བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚོ། ཨ་ནི་ད་དེ་རིང་ང་ཚོ་ཁ་སང་ཁྱོད་ཚོ་ལ་ང་ཚོ་གི་དོ་རེ་མི་ཕ་ཅིག་བསླབས་སོང་བ། ད་འདི་དོ་རེ་མི་ཕ་འདི་སྦྱངས་ཚར་ཡོད་ན་ནི་གཞས་གཉིས་པ་དེ་Twinkle Twinkle Little Star རེད་ཟེར་བ། ཨོ་འདི་བསླབ་ཀྱི་ཡིན། ཨ་ནི་ད་ལྟ་འདི་ང་ཚོ་གི་ད་བི་ཌིའོ་འདི་ཁྱོད་རང་ཚོ་སྣང་བ་འགྲོ་སོང་ན་ཨ་ནི་འདི་ལ་ subscribe and like. Like བྱས། ཨ་ནི་བ་ལ་ཀོ་མེན་ཊི་མང་པོ་སྤྲད་རོགས་གནང་། མ་འོངས་པ་ག་རེ་ག་རེ་བསླབ་དགོས་འདུག་རེད་བ། ཨ་ནི་ག་འདྲས་བྱས་ནས་བསླབ་དགོས་འདུག་དེ་འདྲ་བསླབ་སྟངས་འདི་འགྲིག་གི་འདུག་འགྲིག་གི་མི་འདུག་བས་རེད་བ། ཨ་ནི་ཚང་མ་ལོ་ཐུགས་རྗེ་གཟིགས། ང་ཚོ་ལ་འདི་ལའིཀ་དང་སབ་སི་ཀ་རའིབ་བྱེད་རོགས་གནང་། ཨོ་ལགས་སོ། ད་ངས་ད་ལྟ་དེའི་སྒྲ་སྙན་མ་བཏང་གོང་ལ་ཡ། ཨ་ནི་ངས་འཕུར་ཚིག་འདི་གཅིག་སྐྱོར་གྱི་ཡིན་རོ། ཨོ་དེ་ཁྱོད་ཚོས་ཀྱི་དང་པོ་ངེད་ལ་ཨོ་དེ་ཏིས་ཁ་ནས་སོ་སོ་ངག་ཐོག་བཏང་ཐུབ་ན་ཨ་ནི་རྗེས་ལ་ཡག་པོ་ཡོད་རེད་བསམ་གྱི་འདུག་རོ། ད་འདི་ག་འདྲས་འགྲོ་ལབ་ན་ང་ཚོ་གི་དོ་དོ་སོ་སོ་ལ་ལ་སོ། འདི་རྒྱབ་བཞག་བར་དུ་ལོ་འདི་ལ་ཡོད་མར། ཧྥ་ཧྥ་མི་མི་རེ་རེ་དོ། སོ་སོ་ཧྥ་ཧྥ་མི་མི་རེ། སོ་སོ་ཧྥ་ཧྥ་མི་མི་རེ། དོ་དོ་སོ་སོ་ལ་ལ་སོ། ཧྥ་ཧྥ་མི་མི་རེ་རེ་དོ། ཨོ་ཡ། ད་ང་ཚོ་གི་ད་ལྟ་Twinkle Twinkle Little Star གི་འཕུར་ཚིག་བཏང་སྟངས་ཅིག་ཡོད་རེད་བ། ཨོ་དེ་ག་འདྲས་བཏང་དགོས་ལབ་ན། དང་པོ་ངེད་ལ་དོ་རེད་བ། དོ་དོ་སོ་སོ་ལ་ལ་སོ། རྒྱབ་བཞག་རེད་བ། ཧྥ་ཧྥ་མི་མི་རེ་རེ་དོ། སོ་སོ་ཧྥ་ཧྥ་མི་མི་རེ། སོ་སོ་ཧྥ་ཧྥ་མི་མི་རེ། དོ་དོ་སོ་སོ་ལ་ལ་སོ། ཧྥ་ཧྥ་མི་མི་རེ་རེ་དོ། འདི་ངེད་ལ་ངས་ད་རོབ་ཙམ་ཞིག་ལབ་ཡིན་རོ། ད་ལྟ་ངའི་དངོས་གནས་འདི་ད་ལྟ་སྐྱིད་འཛོམས་ལགས་རེད། ཨ་ནི་མོ་སྦྱངས་ནས་ཧབ་ཏ་གཉིས་འགྲོ་གི་ཡོད་རེད། ཡིན་ན་ཉི་མ་རྟག་པར་སྦྱང་གི་ཡོད་མ་རེད་བ། བྱས་ཙང་ད་ཁྱོད་ཚོ་དང་། ཨ་ནི་སྐྱིད་འཛོམས་ལགས་དང་ཨ་ནི་ཁྱོད་ཚོ་ད་འདྲ་བོ་འདྲ་བོ་ཡིན་གྱི་རེད་བ། བྱས་ཙང་ད་མོ་རང་གི་བཏང་སྟངས་ཅིག་ལྟ་རེད་བ། འདི་ནང་ལ་ནོར་འཁྲུལ་ག་རེ་ག་རེ་འདུག་རེད་བ། འོ་དེ་ཅིག་ང་ཚོ་དེ་བྱེད་དགོས་རེད་བ། ལགས་སོ། ཨོ་ཁེ། ད་འདི་དང་པོ་དེ་སྐྱིད་འཛོམས་ལགས་ཀྱིས་མགོ་སྒུར་སྒུར་བྱས་དེ་རེད་བ། ད་དེ་སྦྱང་དུས་ད་ཏིས་ཏིས་ཡོང་སྲིད་ཡོད། ད་ག་ལེ་ག་ལེ་ང་ཚོ་དེ་གཡོལ་ཐབས་བྱེད་རེད་བ། མགོ་སྒུར་སྒུར་བྱས། གཉིས་པ་དེ་དེ་སྐྱིད་འཛོམས་ལགས་ཀྱིས་ག་དུས་ན་ཡིན་སྟངས་ཀྱི་དེ་སྐྱིད་འཛོམས་ལག་པ་འདི་ལ་སྦྱར་ནས་དེ་མིན་པ་བྱས། ཏིས་ཅིག་རྒྱབ། དེ་རྒྱབ་བཞག་རེད་བ། ཨ་ནི་ད་ལྟ་སྐྱིད་འཛོམས་ལགས་ཀྱི་དེ་མཐེབ་དེ་ཚོ་ཡག་པོ་ནེམས། དོ་ཧྥ་མི་སོ་དེ་ཚོ་ཡོད་རེད་བ། འོ་དེ་འདྲས་སྦྱངས་འདུག་རེད་བ། ཨ་ནི་ཁྱོད་ཚོ་ཡག་པོ་ཆགས་ཡོད་རེད།